སྐུ་རྣམ་ཚོ་ཁམས་བཟང་། དེ་རིང་གི་གཏམ་དཔེ་དུས་ཚོད་འདུག་སེ་སླེབས་སོང་ལ། ད་དེའི་བར་ལ་ང་ཚོ་སྤྱི་བོ་ནས་མཉམ་དུ་དེ་རིང་གི་གཏམ་དཔེའི་ནང་དོན་ཅིག་ལྟ་ཡ་ཡིན་ལ། ད་དེ་ནས་མར་བྱས་པ་ཡིན་ན་དེ་རིང་གི་གཏམ་དཔེའི་ནང་དོན་ཟེར་ན་དེ་འདྲའི་གཏམ་དཔེ་ལྔ་ཡོད་ལ། གཤམ་ལ་ང་ཚོ་དེ་ནས་མར་རེ་རེ་བྱས་བྱས་ཅིག་ལྟ་ཡ་ཡིན་ལ། དེ་རིང་གི་གཏམ་དཔེའི་སློབ་ཚན་གྱི་གཏམ་དཔེ་དང་པོ་དེ་ནི་འདུག་སེ་ཡིན་ལ། ཀོ་ཉེ་ཕྱི་དང་ཁེ་དྲགས་ན། གསེར་སྐུ་རག་ལ་གཏོང་ཡོང་། ད་དེ་འདྲའི་བཟོ་ལྟ་ཟིག་ག་གཏམ་དཔེ་འདི་ནང་དོན། ད་དེ་ན་གཏམ་དཔེ་འདི་རང་རང་གི་འདི་ག་རེ་ཡིག་རིགས་ཐོག་ནས་བཤད་ནས་དེ་འདྲའི་ད་དེ་འདྲའི་གོ་བ་བླངས་དེ་འདི་ད་དེ་འདྲ་སོང་ད་དེ་འདི་འགྲེལ་བཤད་རྒྱག་གི་མེད་ལ། ད་དེ་ནང་དོན་ལ་འགྲེལ་བཤད་རྒྱག་གི་མེད། ད་དེ་གཏམ་དཔེ་འདིའི་ནང་དོན་ཐོག་ནས་བཤད་པ་ཡིན་ན་དེ་འདྲའི་བཟོ་ལྟ་ཟིག་གི་ག་ལ། ད་ཨ་རེ་གོམ་པའི་བུ་ལ་ཀོ་ཉེ་གི་དེ་འདྲའི་ཕིག་གལ་ཆེའི་ཕིག་རྟགས་དེ་དེ་འདྲ་བྱས་པ་ཡིན་ནས་ད་དེ་འདྲ་ཚད་ཅིག་དགོས་ཀྱི་ཡོད། ང་ཚོ་དེ་ག་ལ་སྤྱི་ཚོགས་ཐོག་ལ་བྱ་བ་བྱས་པ་ཡིན་ནས་རེད། ད་དེ་གཏམ་དཔེ་དེ་དེ་དཔེ་བཀོད་པ་བལྟས་པ་ཡིན་ན། དེ་ག་ལ་དགོན་པའི་ནང་ལ་ཡིན་ན་དེ་འདྲ་ཀོ་ཉེ་གི་དེ་འདྲ་ནང་དོན་ཐོག་ནས་བཤད་ན་ད་དེ་འདྲ་བཟོ་ལྟ་ཅིག་ལ་དཔེ་བཀོད་ནས་དགོན་པའི་ནང་གི་ཀོ་ཉེ་ལགས་དེ་འདྲ་ཕིག་དེ་ག་ལ་སྐུ་དང་དེ་འདྲ་ཕིག་ཕིག་ཐག་ཐག་བྱས་དྲགས་བྱས་དེ་འདྲ་བྱས་དྲགས་པ་ཡིན་ན། ཏན་དེ་ག་ལ་སྐུའི་སྒང་ལ་ཡོད་པའི་དེ་ག་ལ་གསེར་ཆུ་དེ་མར་བཞུར་གྱི་རེད། ད་དེ་ལ་དཔེ་བཀོད་བྱས། ང་ཚོ་སྤྱི་ཚོགས་འཚོ་བ་ཐོག་ཏུ་ང་ཚོ་བྱ་བ་ག་འདྲ་ཅིག་བྱས་པ་ཡིན་ནས། ཁོ་ཡག་པོ་འདུག་བསམ་བྱས་ཡག་པོ་བྱས་དང་མ་བྱས་ན་ཏན་དེ་ག་ལ་ཡོང་གི་མི་འདུག་བྱ་བ་ག་རེ་བྱས་པ་ཡིན་ནས་དེ་འདྲ་ཚད་ཅིག་དགོས་པ་ཚད་དང་ལྡན་པ་དེ་ཡག་ཤོས་ཡིན་པ། དེ་ནི་དེའི་རྗེས་ལ་གི་གཏམ་དཔེ་གཉིས་པ་དེ་ནི་འདུག་སེ་ཡིན་ལ། བཀྲ་ཤིས་པའི་བྲོ་འཁྲབ་སར་ལྟས་ངན་གྱི་ཞབས་བྲོ་མ་བརྒྱབ། ད་དེ་འདྲ་བཟོ་ལྟ་ཟེར་གི་ལ་གཏམ་དཔེ་དེ། ད་དེ་སྔ་ལ་ཨ་ལས་དེ་ག་ལས་བྲོ་ཟེར་བའི་དེ་ཨ་ལས་བོད་དེ་ག་ལས་བོད་ཀྱི་ཞབས་བྲོའི་རིག་ལུགས་དེ་འདྲ་ཅིག་བཤད་པ་ཡིན་ན། ད་བོད་བྲོ་ཟེར་མཁན་དེ་དེ་འདྲ་བཟོ་ལྟ་ཟེར་གི་ག་ལ། ད་དང་པོ་བོད་ཀྱི་རྒྱལ་པོ་བོད་ཀྱི་བཙན་པོས་དེ་ག་ལས། དང་པོ་དེ་ག་ལས་བོད་ཀྱི་དགོན་པ་ཐོག་མ་དེ་ག་ལས་བསམ་ཡས་གཙུག་ལག་ཁང་བཞེངས་པའི་དུས་ལ། ད་བཙན་པོ་དང་ཁོང་ཚོ་དེ་ག་ལས་ཉིན་མོ་དེ་ག་ལས་དགོན་པ་བཞེངས་པ་ཡིན་ན། ཏན་དེ་ག་ལས་དགོང་མོ་དེ་ག་ལས་དེ་འདྲའི་འདྲེ་དང་དེ་འདྲའི་དགོན་པ་དེ་ག་ལས་བརྒྱབ་པའི་རྩིག་པ་དེ་བཤིག་བྱས། ཏན་དེ་ག་ལས་ཁོའི་དུས་ལ་འདྲེ་དང་དེ་འདྲ་ལ་དེ་ག་ལས་རྔ་བརྡུངས་བྱས་དེ་འདྲ་བྱས་པ་ཡིན་ན་སྒྲ་གདངས་གོ་ན་ཞེད་བྱས། དེ་འདུག་བྱས་བྱས་དེ་ག་ལས་བྲོའི་ཞབས་བྲོ་དེ་བྱུང་བ་ཡིན་ཟེར་གི་ལ། ད་དེ་འདྲ་ཟེར་སྲོལ་ཅིག་འདུག་ལ། ད་གཏམ་དཔེ་འདིའི་ནང་དོན་ཐོག་ནས་བཤད་པ་ཡིན་ན། བཀྲ་ཤིས་པའི་བྲོ་འཁྲབ་སར་ལྟས་ངན་གྱི་ཞབས་བྲོ་མ་བརྒྱབ་ཟེར། ད་དེ་འདྲ་བཟོ་ལྟ་ཟེར་གི་ལ། རང་འདི་ག་ལས་ས་ཆ་ག་རུ་ཡིན་ན། ས་ཆ་དེ་རུ་དཔག་པའི་ས་ཆ་དེ་རུ་དང་ལྡན་པའི་ལས་ཀ་ཅིག་བྱེད་ཟེར། དཔེར་ན་རང་འདི་ག་ལས་དེབ་ཁང་ནང་ལ་ཡིན་ན་དེབ་བལྟས་པ་དང་། ཡང་འདི་ག་ལས་ད་དེ་འདྲ་དེབ་ཁང་ནང་ལ་དེ་འདྲ་ང་ཚོས་དེ་སྐད་ཆ་བཤད་གྲོས་བསྡུར་བྱས། དེ་འདྲ་རྩེད་མོ་རྩེ་དེ་དེ་འདྲ་ཡང་བྱས་ན་ཡོང་གི་མ་རེད། ས་ཆ་ག་རུ་ཡིན་པ་ས་ཆ་ག་རུ་གནས་ཡོད་པ་ཡིན་ན་ས་ཆ་དེ་དང་དེ་འདྲ་མཚུངས་པའི་ལས་ཀ་ཅིག་བྱེད་དགོས་པ། དེ་ནི་གཏམ་དཔེ་གསུམ་པ་འདི་ནི་འདུག་སེ་ཡིན་ལ། རྐང་པ་ཆུ་ལ་མ་ཕྱིན་ན་ཉ་མོ་ལག་ལ་འཛིན་མི་ཐུབ། ད་དེ་འདྲ་བཟོ་ལྟ་ཅིག་དེ་ག་ལས་གཏམ་དཔེ་དེ་ག་ལས་ཉ་མོ་འཛིན་པའི་དེ་འདྲ་ལས་ལུས་པོའི་བྱེད་སྟངས་བཟོ་ལྟ་དེ་འདྲ་ཅིག་ལ་དཔེ་བཀོད་བྱས། ང་ཚོ་བྱ་བ་འདི་འདྲ་ཅིག་བྱས་པ་ཡིན་ན། ད་དཔེར་ན་དེ་བྱས་པ་ཆ་བཞག་རང་འདི་ག་ལས་འབྲུ་རིགས་དགོས་པ་ཡིན་ན་རང་ཞིང་འདེབས་དགོས་རེད། རང་གི་དེ་འདྲ་གདོང་ལ་ཡིན་ན་ཧོར་ཐག་བྱས་བྱས་དེ་འདག་རྩ་འབྲས་བུ་དེ་བྱུང་བ། ཡང་ན་རང་དེ་ག་ལས་དེ་འདྲ་བཟོ་ལྟ་ཟེར་གི་ག་ལ། དཀའ་ངལ་དང་ལྡན་པ་ཡིན་ན་དེའི་རྗེས་ལ་དེ་འདྲ་འབྲས་བུ་ཅིག་ཡོང་གི་རེད། རང་དེ་གདོང་ལ་དཀའ་ངལ་དང་མ་ལྡན་པ་ཡིན་ན་དེ་འདྲ་ཏག་ཏག་རྗེས་ལ་འབྲས་བུ་དེ་འདྲ་ཡོང་གི་མེད་པ་ཅིག་དེ་ལོག་པའི་ཐོག་ནས་དེ་འདྲ། དེའི་ནང་གི་གཏམ་དཔེ་དེའི་ཐོག་ནས་བཤད་ན་ད་དེ་འདྲ་ཡོང་ཐབས་མེད་ཟེར། དེ་འདྲ་ལོག་པའི་ཐོག་ནས་དེ་འདྲ་འགྲིག་པའི་རྒྱུ་མཚན་ཅིག་དེ་འདྲ་ཅིག་བཤད་པ། དེ་ནི་དེའི་རྗེས་ལ་ཡིན་ན་གཏམ་དཔེ་འདི་ནི་གཏམ་དཔེ་འདི་ངོ་མ་དགོད་བྲོ་འདི་བཟོ་ལྟ་འདུག་ལ། དེ་འདྲ་བཟོ་ལྟ་ཟེར་གི་ལ། གཏམ་དཔེ་བཞི་པ་དེ་ནི་ཡིན་ན། ཀ་བ་ས་ལ་མི་རུང་བར། སྤྱི་བོ་གནམ་རྡོལ། ཀ་བ་ས་ལ་མི་རུང་བར་སྤྱི་བོ་གནམ་རྡོལ། ད་དེ་འདྲ་བཟོ་ལྟ་ཟེར་གི་ག་ལ། གཏམ་དཔེ་འདི་དང་གདོང་གདོང་རྐྱང་ཁོ་ལ་དེ་འདྲ་བཟོ་ལྟ་དེ་ལས། སློབ་ཚན་དང་པོ་དེའི་ནང་ཁྲིད་པའི་གཏམ་དཔེ་འདི་དང་། འདི། ཀ་བར་ཤིན་ཏུ་མཁྲང་དགོས། དཀར་དུ་ཤིན་ཏུ་བརྟན་དགོས་ཟེར་ནས་འདི་ནང་དོན་ཆ་བཟོ་ལྟ་འདུག་ལ། ནང་དོན་ཆ་བཟོ་ལྟ་འདུག་འདི་འདྲ་བཟོ་ལྟ་ཟེར་གི་ལ། བྱ་བ་ག་རེ་བྱས་པ་ཡིན་ནའི་རྐང་པ་ས་ལ་བརྒྱབ་བྱས། སྲ་ཏག་ཏག་ལ་བརྟན་པོའི་ངང་ནས་བྱེད་དགོས་པ། ཨ་འདས་འདི་ག་ལེ་ལད་མོ་འདི་ནང་ད་མི་འདྲ་བ། འདི་ག་ལེ་བྱ་བ་བྱེད་པའི་དུས་ལ་དེ་འདྲ་ཡར་ཐེག་བྱས་འཕུར་བྱས་དེ་འདྲ། བྱ་བ་གཅིག་གཉིས་ཅིག་བྱས་པ་ཙམ་དང་དེ་ང་དེ་འདྲ་འཇོན་པོ་ཞེ་ན་ཡོད་བསམ་པའི་དེ་འདྲའི་བསམ་བློ་དེ་འདྲ་ཅིག་སྤང་དགོས་པ། དེ་འདྲའི་ཀ་རྡོར་ནང་དང་བརྟན་པོ་དང་མཁྲེགས་པོའི་བར་ལ་དེ་འདྲའི་ལས་ཀ་བྱེད་དགོས་པ། དེ་ནི་གཏམ་དཔེ་ལྔ་པ་འདི་ནི་འདུག་སེ་རེད་ལ། དཀའ་བ་དང་དུ་ལེན། ལྕི་བ་རྒྱབ་ཏུ་འཁྱེར། ད་འདི་དེ་འདྲ་བཟོ་ལྟ་ཟེར་གི་ག་ལ། དཀའ་ལས་བྱེད་ཀྱི་བྱེད་ཀྱི་དཀའ་ལས་བྱས་པའི་དུས་ལ་དཀའ་ལས་བྱས་པ་ཙམ་གྱིས་དེ་འདྲ་འབྲས་བུ་ཡང་དགོས་པ། ད་དེ་འདྲ་བཟོ་ལྟ་ཀུན་འདྲ། ང་ཚོའི་འདི་སློབ་གྲྭའི་ནང་ལ་འདུག་ལ། འདི་ག་ལེ། དེ་ང་ཚོ་འདི་མཐོ་རྒྱུགས་བཏང་པའི་སྐབས་ལ་ཡིན་ནའི་དེ་འདྲ་རེད། སྤུ་གུ་རེ་འགའ། བརྩོན་འགྲུས་དང་དེ་འདྲའི་ཐོག་ནས་བཤད་ན་བརྩོན་འགྲུས་དང་ཆེན་དུ་ཤིན་ཏུ་ནས་རང་བརྩོན་འགྲུས་ཆེན་དུ་བྱེད་ཀྱི་ད་ཧོར་སློབ་སྦྱོང་ལ་ཧོར་ཐག་པ་ཧོར་ཐག་པས་ད་དེ་འདྲ་ཞེད་སྣང་ཁོ་རང་བྱེད་ཀྱི་ཡིན་ནའི་དེའི་རྗེས་ལ་ཐབས་ཤེས་དང་མ་ལྡན་པའི་རྐྱེན་གྱིས་དེ་ག་ལེ་འབྲས་བུ་ལེགས་པ་ཞིག་བྱུང་མ་སོང་མཐོ་རྒྱུགས་ནང་ལ། དེའི་ཐོག་ནས་དེ་འདྲའི་འདི་གཏམ་དཔེ་འདི་ནང་དོན་དེ་དེའི་བཟོ་ལྟ་བཤད་ཀྱི་ཡོད། དཀའ་ལས་བྱེད་པ་དཀའ་ལས་བྱེད་དགོས་པ་ལ་འབྲས་བུ་ཡང་དེ་འདྲའི་ལྡན་དགོས་པ་ཅིག་དེ་ནས་འདི་ག་ལེ་ད་འདུག་བྱས་བྱས་དེ་ནས་གཏམ་དཔེའི་ནང་དོན་སྐོར་དེ་རིང་གི་གཏམ་དཔེའི་ནང་དོན་སྐོར་འདུག་སེ་ད་མཇུག་རྫོགས་སོང་ལ། དེ་འདིའི་རྗེས་ལ་ང་ཚོ་འདི་ག་ལེ་ང་ལ་འབྱུང་གཞི་འདི་ཅིག་ལྟ་ཡག་ཡིན་ལ། ད་འབྱུང་གཞིའི་ཐོག་ནས་བྱས་ན་འདི་ག་ལེ། དང་པོ་དེ་ནི་ནམ་རྒྱུན་དུ་ཆ་ཡིན་ལ་སྐར་མ་10་བེད་སྤྱོད་བཏང་རྗེས་མ་གཏམ་དཔེའི་ནང་དོན་འདུག་སེ་ག་ལེ་མ་ཞུ་ཡག་ཅིག་དཔེ་བཤུས་རྒྱབ་ཡག་ཅིག་དེ་འདི་ག་ལེ་ནང་དོན་གཉིས་པ་འདིའི་ཐོག་ནས་བཤད་ན་འདི་འདྲའི་བཟོ་ལྟ་ཅིག་ཡིན་ལ། དེ་ན་གཏམ་དཔེ་འདི་བརྗོད་ལ། ཆང་ལན་ཆུས་འཇལ་ཟངས་ལན་ངས་འཇལ་འདི་འདྲ་བརྗོད། ད་འདི་ལ་དཔེ་བལྟས་རྗེས་ང་ཚོས་འདི་ག་ལེ་ད་ཨ་མདོ་དུ་འདི་འདྲ་བྱས་པ་རེད། ལོ་ངོ་འདི་ག་ལེ་ད་ང་ཡིན་ན་འདི་ག་ལེ་ལོ་18་བྱས་ཕྱིན་པ་རེད། ལོ་18་ཟེར་ན་ལོ་ད་22། དགོངས་པ་ཚོ་དགོངས་པ་ད་ཇི་ལྟར་ནོར་ཤག་ལོ་22་སླེབས་པ་རེད། ད་དེའི་དུས་ལ་བྱ་བ་དང་བྱེད་པའི་དུས་ལ་ང་རང་ཡི་ནོར་འཁྲུལ་བཟོ་ལྟ་དེ་འདྲ་འདུག་ག་དེའི་བསམ་བློ་ཅིག་བཏང་རྗེས་ད་ཨ་མདའ་སྐྱ་ནས་ཡིན་པ་ཡིན་ན་བསྒྱུར་བཅོས་བྱེད་དགོས་མེད་དང་ག་རེ་ཡོད་མེད་གཏམ་དཔེ་དང་དེ་ཚོ་དཔེ་བལྟས་རྗེས། ང་མཇུག་མ་གི་འཚོ་བ་ཐོག་ལ་དེ་འདྲའི་ག་བྱེད་དགོས་མེད་དེ་འདྲའི་བསམ་བློ་ཅིག་བཏང་དགོས་ཀྱི་ལ། ལགས་སོ་ལ། དེ་འོ་ན་དེ་རིང་གི་གཏམ་དཔེ་སློབ་ཚན་འདུག་སེ་མཇུག་རྫོགས་སོང་། ཁོ་རྣམ་ཚོ་འོ་ན་ཞུ་དན་བྱ་རོགས།